འཕྲིན་ལས་ཆོས་སྒྲོན་ལགས་དང་ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་བརྒྱབ་ནས་བདུན་ཚིགས་3་འཁོར་བའི་ཉིན་མོ་འདི་ལ། བཙན་བྱོལ་བོད་མི་རྣམས་ཀྱིས་ཉིན་གཅིག་དུས་གཅིག་ལ་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་ཞིག་གནང་བ་དང་། སྐྱེ་རྒུ་མདོ་ས་ཁུལ་གྱི་ད་ལྟའི་གནས་སྟངས་ཀྱི་ཐད་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་གི་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་དུ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་གཞིས་14་ཡུས་ཧྲུའུ་ས་ཡོམ་གདུང་སེམས་ཚོགས་ཆུང་གི་ཚོགས་མི་དགེ་འདུན་ཚེ་དཔལ་ལགས་གདན་འདྲེན་ཞུས་ཡོད། རེད། ད་དགེ་འདུན་ཚེ་དཔལ་ལགས་དང་བཀའ་མོལ་མ་གནང་བའི་སྔོན་དུ་ལ། དང་པོ་ངོ་སྤྲོད་བྱ་རྒྱུ་ཞིག་ལ། བཙན་བྱོལ་བོད་གཞུང་གི་བཀའ་ཤག་གིས་གལ་ཆེ་བའི་འབོད་སྐུལ་གསལ་བསྒྲགས་ལྟར། ཕྱི་ཟླ་5་པའི་ཚེས་4་ཉིན་གྱི་ཞོགས་པའི་ཆུ་ཚོད་7་དང་སྐར་མ་49་གི་ཐོག་ད་ཡུལ་ཤུལ་སྐྱེ་རྒུ་མདོའི་ས་ཡོམ་གོད་ཆག་ཕོག་མཁན་རྣམས་ཀྱི་ཆེད་དུ། བོད་མི་ཡོངས་ཀྱིས་ཉིན་གཅིག་དུས་གཅིག་ལ་མྱ་ངན་གུས་འདུད་དང་ཐུགས་སྨོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ལ་ཡ་སྤྱི་ཟླ་5་པའི་ཚེས་པ་4འི་ཞོགས་པའི་ཆུ་ཚོད་7་དང་སྐར་མ་49འི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས། བོད་ཀྱི་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་ནང་འདས་གྲོངས་བྱུང་བ་ཚོའི་ཆེད་དུ་སྐར་མ་གཅིག་ཙམ་གྱི་མྱ་ངན་གུས་འདུད་དང་དེ་བཞིན་མཆོད་འབུལ་རྒྱས་པ་ཁག་གནང་ཡོད་པ་དང་། དེ་ཉིན་དུ་ཁྱོན་བསྡོམས་བོད་མི་སྟོང་ཕྲག་ཁ་ཤས་ཤིག་བཞུགས་སྒར་རྡ་རམ་ས་ལ་ལ་ཡང་མཉམ་འཛོམས་གནང་ཡོད་པ་རེད། ད་གོང་དུ་བསྟན་པ་འདི་ནི་བདུན་ཕྲག་འདི་གི་ནང་བཞུགས་སྒར་རྡ་རམ་ས་ལ་རུ་ཚོགས་པའི་བདུན་ཚིགས་གསུམ་པའི་སྐབས་ཀྱི་མཆོད་སྨོན་གྱི་སྐབས་ཀྱི་གནས་ཚུལ་ཡིན། དེ་བཞིན་དུ་བདུན་ཚིགས་གཉིས་པའི་སྐབས་སུ་དེ་འདྲ་ཚོགས་པ་དང་། སྐབས་དེ་ལ་གོང་ས་མཆོག་གིས་ས་ཡོམ་གོད་ཆག་ནི་བྱུང་ཟིན་པའི་རྐྱེན་གྱིས་བཅོས་སུ་མེད་པ་ཞིག་ཡིན་ལ། མ་འོངས་པའི་ཐད་སྐྱེ་རྒུ་ས་ཁུལ་གྱི་བོད་མི་རྣམས་ནས་དཀའ་ལས་བརྒྱབ། འབད་བརྩོན་གྱིས་སེམས་ཤུགས་མ་ཆག་པ་བྱས་ཞེས་བཀའ་སློབ་ནན་མོ་ཞིག་གནང་ཡོད་པ་རེད། སྐྱེ་རྒུ་མདོའི་ས་ཁུལ་ལ་ཡང་ས་ཡོམ་དང་ཚབས་ཆེན་བྱུང་བྱས་པས་ད་མི་དེའི་རྐྱེན་པས་མི་མང་པོ་ཞིག་འདས་གྲོངས་ཕྱིན་ཡོད་རེད། ད་མི་མང་པོ་ཞིག་ད་ཅིག་སོ་སོའི་ད་ཕ་མ་སྤུན་མཆེད་གཉེན་ཉེ་འཁོར་མང་པོ་ཞིག་འདས་གྲོངས་ཕྱིན་བྱས་ད་ས་ཁུལ་དེ་རང་ཏན་ཏན་ཡིན་གྱི་རེད། ད་གཙོ་བོ་གཙོ་བོ་ནི་བཅོས་རིག་གསུང་ཡ་དེ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མེད་པ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མེད་པ་བྱས་ཅི་ཕན་ཅེས་གསུང་གི་ཡོད་རེད། ད་བྱུང་ཟིན་པ་དེ་ནི་ད་སོ་སོའི་ལས་དབང་གིས་བྱུང་བ་རེད། ལྡོག་ཏུ་ཡོད་མ་རེད། ད་མ་འོངས་པ་ལ་ང་ཚོ་ལས་དབང་གིས་བྱས་མ་རེད། ད་དེ་འདྲ་ཡིན་དུས་མ་འོངས་པ་ལ་བསམ་བློ་མི་ཆ་བཞག་ནས་ད་མ་འོངས་པ་ལ་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མེད་པ་བྱ་ཅི་ཡོད་ཅེས་གསུངས་པ་དེ་རེད། ད་སོ་སོས་ཐབས་ཤེས་བྱས་ནས་ད་ཁང་པ་འཛུགས་སྐྲུན་བྱས་ཡིན་ནའི་རེད། སློབ་གྲྭ་འཛུགས་སྐྲུན་བྱས་ཡིན་ནའི་རེད། ད་མ་འོངས་པ་ལ་ཡོང་ སྲིད་པར་བསམ་བློ་བཏང་ནས་ཅིག་དེ་ལུགས་ཀྱི་འཛུགས་སྐྲུན་སྲ་བརྟན་ཅིག་བྱས་པ་ཡིན་ན་ཁོ་ཕན་ཡོད། ཨེ་ནི་སེམས་ཁྲལ་བྱས་སེམས་ཞུམ་འཁུམ་བསྡད་ན། ཞུམ་ནས་ཞུམ་པས་ཕོངས་པའི་མཐའ་རྩ་བ་ནས་ཡོང་བ་རེད། སེམས་མ་ཞུམ་པ་བྱས། བྱུང་ཟིན་པ་རེད། གལ་ཏེ་བཅོས་སུ་མེད་པ་རེད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་ཡོད་པའི་ཆེད་ཅི་ལས་སུ་ད་སྡུག་བསྔལ་སྒོམ་ནས་སྡུག་བསྔལ་སམ་ཕན་གྱི་ཡོད། ད་མ་འོངས་པ་ལ་གལ་ཏེ་བཅོས་སུ་ཡོད་པ་ཞིག་ཡིན་ན་ད་དེ་ལ་མི་དགའ་བ་བྱས་སེམས་ཞུམ་བསྡད་པ་ཡོད་མ་རེད། དཀའ་ལས་ཀྱི་འབད་རྩོལ་བྱས་སེམས་ཤུགས་མ་ཆག་པ་ཞིག་བྱེད་ཀྱི་ཡིན་ན། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་ཡོད་པའི་ཆེད་ཅི་ལས་སུ་དེ་ལ་ས་དེ་འདྲ་ཡིན་དུས་ང་ཚང་མ་ཏང་དེར་དེ་ཅིག་འདས་གསོན་ཚོའི་ཆེད་དུ་སྨོན་ལམ་རྒྱག་ཡ། ཨ་ནི་ཞོར་ལ་ཡ་ཅིག་བོད་ནང་གི་ཏང་ཅིག་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཚོས་ཅིག་སེམས་ཤུགས་མ་ཆག་བྱས། ཨ་ནི་ཕྱོགས་གཅིག་ནས་འཚམས་འདྲི་བྱས་དང་སེམས་གསོ་བྱས་པ་ཡིན། ཨ་ནི་གཙོ་བོ་སེམས་ཤུགས་མ་ཆག་བྱས། ཨ་ནི་ད་ང་ཚོ་བོད་རིགས་ས་ཁུལ་ཡས་མས་ནས་ཅིག་ཞལ་འདེབས་སྤྲོད་ཡ་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཡ་གཡས་གཡོན་གྱི་དགོན་པ་མང་པོ་ཅིག་ནས་དགེ་འདུན་མང་པོ་ཞེ་པོ་ཅིག་སླེབས་བྱས་ཧུར་ཐག་པ་ཐག་ད་རོགས་སྐྱོར་བྱས་ཤག་ཞེ་དྲག་དགའ་པོ་བྱུང་། ད་འདི་དེ་ང་རང་ཚོ་ཆོས་ཁས་ལེན་གྱི་ཅིག་རེད། ལས་འབྲས་ཁས་ལེན་གྱི་ཅིག་རེད། དགེ་བ་དང་སྡིག་པ་ཟེར་ཡ་ཁས་ལེན་གྱི་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་དངུལ་ཞལ་འདེབས་སྒོར་མོ་གཅིག་སྤྲད་པ་ཡིན་ནའི་དེ་བསམ་པ་རྣམ་པར་དག་པའི་སྒོ་ནས་ཞལ་འདེབས་བརྒྱབ། ཞལ་འདེབས་བརྒྱབ་པ་དེ་ཆབས་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཟེར་ནས་བསྔོ་བ་དང་ཨ་ནི་སྨོན་ལམ་དང་དེ་འདྲ་གི་མཚམས་སྦྱར་ནས་བྱེད་ཀྱི་ཡིན་ན། སོ་སོས་དངོས་སུ་ཕ་གིར་དངུལ་ཞིག་སྤྲད་པའི་དགེ་བ་ཅིག་ཕན་ཐོགས་ཅིག་བྱུང་གི་ཡོད་རེད། ད་དེའི་དགེ་བའི་བྱ་བ་དེ་ལ་བརྟེན་ནས་ཅིག་སེམས་བསྐྱེད་ཀྱི་བསམ་པས་ཟིན་པ་བྱུང་ན་ནི་དགེ་བ་དངོས་པོ་ཅིག་ཡོང་ཐུབ་ཡ་རེད། དེ་འདྲ་མེད་ན་ཡང་ད་གང་ལྟར་ཅིག་ཕན་པའི་བསམ་པ་ཡག་པོ་ཅིག་ཐོག་ནས་ཨ་ནི་དགེ་བ་སྒྲུབ་བཞག་པ་དེ་བསྔོ་བ་བྱེད་ཀྱི་ཡིན་ན་ཁོ་དེའི་ཚོད་ཀྱིས་ཁོ་སྦྱོར་དངོས་རྗེས་སུ་ཚང་ཅིག་ཁོ་སྤུས་དག་པོ་ཡོང་གི་རེད་པ། འོ་ད་འདི་ཅིག་མ་ཤེས་མི་འདོད་སོང་། དེ་དང་ཆབས་ཅིག་རྒྱ་ནག་ས་ཁུལ་མང་པོ་ཅིག་ནས་ད་ག་ནང་བཞིན་གྱི་ཅིག་རྒྱ་ནག་ནང་གི་ཅིག་སྒྱུ་རྩལ་མཁན་དེ་འདྲ་དང་ཅིག་ད་ག་ནང་བཞིན་གྱི་ཅིག་ཚོང་པ་དེ་འདྲ་དང་ཅིག་མི་མང་དམངས་ཁྲོད་ནས་ཞལ་འདེབས་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚང་མ་ལ་ཡ་མི་ཞིག་ཁ་སང་ལ་ཚ་བ་རྒྱག་གི་ཅིག་སྐད་ཆ་བྱུང་། མང་པོ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡོད་ཟེར་ལབ་ཡོད་བྱུང་ལ། ད་དེ་ཡིན་དེ་ད་རེས་གོ་བ་དེ་ཟེར་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁོང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བདུན་ཚིགས་གཉིས་པའི་སྐབས་སུ་བཀའ་སློབ་སྩལ་པ་ཞིག་ཡིན་པ་དང་། སྐྱེ་རྒུ་མདོ་ལ་ཡ་ས་ཡོམ་བྱུང་མ་ཐག་ནས་༸གོང་ས་མཆོག་གིས་གལ་ཆེ་དོན་ཆེན་གྱི་ཐོག་ནས་ས་ཡོམ་ལ་གསུང་འཕྲིན་ཐེངས་གཉིས་ཙམ་ཞིག་སྩལ་ཡོད་པ་མ་ཟད། བདུན་ཚིགས་གཉིས་པ་གསུམ་པ་ཚང་མའི་སྐབས་སུ་༸གོང་ས་མཆོག་དབུ་བཞུགས་ཀྱིས་སྨོན་ལམ་རྒྱ་ཆེ་མཛད་ཡོད་པ་དང་། ད་ག་ནང་བཞིན་བདུན་ཚིགས་གསུམ་པའི་སྐབས་སུ་ཡ་རྒྱ་བོད་འབྲུག་གསུམ་ལ་སོགས་པ་བོད་མི་ཡོངས་གནས་སའི་ས་ཆ་ཡོངས་རྫོགས་ཀྱི་ནང་ལ་ཡ་དུས་གཅིག་ཏུ་མྱ་ངན་གུས་འདུད་ཞུས་ཡོད་ཅིང་། དེའི་ཉིན་ཀར་བཞུགས་སྒར་རྡ་རམ་ས་ལའི་གི་ས་གནས་འགོ་འཛིན་གྱི་འགན་འཛིན་ཚོགས་ཆུང་གི་དབུ་ཁྲིད་ཚེ་རིང་ཕུན་ཚོགས་ལགས་ཀྱིས་མུ་མཐུད་དེ་བདུན་ཚིགས་ཁག་སྲུང་བརྩི་ཞུ་རྒྱུ་ཡིན་པ་མ་ཟད། 49དེ་སྲུང་བརྩི་གཟབ་རྒྱས་ཤིག་ཞུ་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་རེད།